ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུན། ཨ་སི་ཡོད་པ་ད་ང་དང་དབུ་མའི་ལྡེ་མིག་པོ་དེ་ནི་མདང་ནི་དེ་ག་ནི་ང་དང་ཡོད་བ་ཞུན་ཇུ། དེ་ནི་ད་ང་དང་འཇིག་རྟེན་ལས་འདས་པའི་བསྟོད་པ་ལས་ཀྱང་ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། སྟོང་ཉིད་བདུད་རྩི་སྟོན་མཛད་ན། གང་ཞིག་དེ་ལ་ཞེན་གྱུར་པ། དེ་ཉིད་ཁྱོད་ཀྱིས་ཤིན་ཏུ་སྨད། གསུངས་ཏེ་ཨ་ལ། དེ་ཚགས་པ་ང་དང་མདང་ཞུས་སེ་ནོག་ཇུ། ཨ་སྐྱོད་པ་ད། འོ་དེ་ཅི་ད་ང་དང་དབུ་མའི་ལྡེ་མིག་འདི་ཞག་སྔོན་ལ་ཆུ་ཚོད་དང་པོའི་ནང་ང་དང་ཞུས་སེ་ནོག་ཆོ་འཕྲུལ་ཟླ་བའི་སྐབས་ཡང་དེ་ན་ཚོགས་ས་དང་ནི་ད་ཉི་མ་བཞི་ལྔ་ཞིག་ང་དང་ས་ག་ཟླ་བའི་སྐབས་ཡང་ཞུས་སེ་ནོག་སྐྱོད་པ། ཉི་ན་ནང་རྟགས་མཛད་མཁན་ཙམ་ཞིག་ཡོད་ཟེར་མཁན་དེ་ཡང་ཅིག་ཧ་གོ་ཅེས་མི་ནུག་ག་ལ། ནམ་རྟགས་མཛད་ད་འགྲོ་མཛད་ད་ད་མཛད་ད་མེད་ད་ག་ཟུག་ཞིག་ཡིན་དེ་ཡང་ཅིག་གསལ་པོ་ཞིག་ཡང་སྐྱོད་ད་མི་ནུག་ད་བ་ཀི་ང་དང་ཡིན་ན་ཨ་ཟུག་གོ་ཅི་ཞུ་ཅེ་ན། བ་ཀི་མེམ་བར་ཚོགས་མི་མ་མང་པོ་ཡོད་ཅོ་ནོ། ང་དང་ཡིན་ན་7000ཅིག་ཟེར་འདུག་འདུག་ཟེར་དང་། 7000ཅིག་ཡོད་ད་མེད་རྒྱུ་ཞིག་མེད་དེ། ཡིན་ནའང་ད་ཙམ་ཞིག་ཡོད་ནའང་དེ་ནི་ད་ཙམ་ཞིག་ནང་རྟགས་བོ་ར་ཙི་ཁན་ཅིག་ཧ་མ་གོ་ལ། ད་བ་ཀི་མི་མང་ངོས་ནས་ནང་རྟགས་ག་ཟུག་ཞིག་བོ་ར་ཡང་ཡི་ཀ་ཆོས་ཞུ་མཁན་ཚོགས་གཙོ་དང་དེ་ཚོ་བོ་དེ་འོ་ནས་ནང་རྟགས་ཅི་རིགས་བོ་ར་ཅང་པ་དེ་ཆ་མི་ནུག་ག་ལ། གཙོ་གཙོ་ང་དང་ཡི་དག་ས་ནང་པའི་ཆོས་སྐུལ་ཚོགས་སོགས་བརྒྱུད་དེ་ང་དང་ཆོས་སུ་སྐུལ་མ་མང་པོ་ཨ་ཟུག་སྤེལ་ལ་ནོག་གཙོ་གཙོ་མི་མང་དེ་ནི་ང་དང་སློབ་སྦྱོང་ཕི་མི་མང་ང་དང་ནང་ཆོས་སི་གོ་རྟོགས་ཡོང་ཅེས་སི་ཕི་ནང་ཆོས་ཟེར་མཁན་པོ་བདེན་པའི་གདིང་མ་བོ་ཀ་ཟུག་ཞིག་ཡིན་དེ་ཐོག་ང་དང་ཧ་གོ་ཅེས་སི་ཕི་དེ་ནི་བླ་མ་དགེ་བའི་བཤེས་གཉེན་དང་མང་པོ་ཞིག་ཡི་ཀ་འོ་ད་དུས་མང་པོ་ཞིག་བཏང་སེ་ཡི་ཀ་ཞུན་ཅིག་དང་ཡོད་དེ་ནོག་ག་ལ། དེ་ནི་ངས་ཡ་ཟུག་ཞུ་ངས་ཡི་ཟུག་ཞུ་ངས་ཡ་ཟུག་དུས་མང་པོ་བཏང་ཟེར་ཏེ་མ་ནི་མ་ན་ལ། འདི་ཞག་སྔོན་ལང་ཚོ་མཁན་མང་པོ་ཞིག་ཡི་ཀ་དུས་མང་པོ་ཅིག་ཁ་ཅིག་གི་དུས་མེད་མཁན་མང་པོ་ཞིག་དེ་ནི་བཏང་སེ་ཞུ་ནོག་ཡིན་ན་དེ་འོ་ཧ་གོ་སེ་དེ་འོ་ཆུད་ཟོས་སུ་ཆ་མི་བཅུག་པོ་ཁག་ཅན་ནོག་ས་མ་རག་ལ་བདེན་པའི་རང་། མ་ན་དུས་མང་པོ་ཞིག་བཏང་སེ་ཅིག་ཉིན་ཞིག་དེ་ནི་བ་ཀི་ཅང་ནང་རྟགས་ཅོ་ག་འཇུག་མེད་ན་ཚོགས་གཙོ་ཡིན་འགྲོ་སུ་ཞིག་ཡིན་འགྲོ། ཁག་ཅན་ནོག་ས་མ་རག་ནང་པའི་ཆོས་སྐུལ་ཚོགས་པ་ཟེར་ཡི་ཚོགས་པའི་བཙུགས་ཟེར་ན་དེ་ནི་དེ་ཀ་ནས་དེ་ཟུག་ཞིག་བཅོན་དེ་ཟུག་བཅོན་ཅིག་དང་། འོ་ད་ཡི་ཀ་ཆོས་ཞིག་ཚོགས་ཤིག་གི་ཞག་དང་ཨེ་ཟུག་ཞིག་གི་སྤེལ་དེ་ཟུག་ཅི་ཟེར་ཆེ་ན་ང་དང་རྒྱུན་ལྡན་ཚོགས་ཤིག་དེ་ཟུག་ཞིག་ཀོན་ཊི་ནིའུ་ཚོགས་ཤིག་ཨེ་ཟུག་ཞིག་བཅོས་དེ་ནས་ད་མང་མང་ཆེ་ཚོགས་པོ་ཞལ་འདེབས་རེ་དེ་ཟུག་གི་འདུག་ཟེར་བ་ཞིག་བཏང་ཟེར་བ་ཞིག་བཏང་ལྟེ་བ་ཞིག་གཏོང་ཨ་ནི་ཞིག་ཕུལ་ཨི་ནི་ཞིག་ཕུལ་དེ་དེ་ཙམ་གྱི་ཁག་ཅན་ཡིན་ན་མིན་ལྟ་ཅེས་ནོག་ག་ལ། ང་ཨ་བདེན་པའི་ཅི་དང་ཁ་གྲངས་ཞུ་མཁན་ཅིག་ཡིན་ན་ར་སྤེ་ར་ཅིག་ཡིན་ན་རྒྱབ་ནས་དར་པ་རེ་ཅིག་ཅིག་ཟེར་ནས་འདུག་ག་མི་ད་ལ་ཁ་གྲངས་ཞུ་དེ་བོ་ཁག་ཅན་མ་ནོག་ཐག་ཆོད་དེ་ངས་ཞུ་ད་ལ། དེ་བོ་ཅོ་ནང་མི་འགྲིག་པ་མེད་དེ་ནོག་འགྲིག་དེ་ནོག་ཡིན་ན་ཡང་གཙོ་ཁག་ཆེ་ཤོས་པོ་གྱེ་དེ་ན་ཡོད་ནོག་མི་མང་ནང་ཆོས་སི་གོ་རྟོགས་སྤེལ་ཅེས་གདིང་གི་ནང་པའི་ཆོས་པོ་ཧ་གོ་བཅུག་ཅེས་པོ་ཁག་ཆེ་ཤོས་སོ། དེ་བོའི་ཀ་འགོ་འདུག་ག་ནས་ནས་ཕྱག་ལས་མཛད་དགོས་ཙ་ན་བ་ཀི་བླ་མ་དགེ་བའི་བཤེས་གཉེན་ནོ་ནས་མི་འདྲ་ཡིན་ན་ཨ་ཟུག་དུས་དང་ཚེ་ཨ་ཟུག་མཛད་དེ་འཇིག་ད་ཡིན་ནོག་དེ་ནས་དེ་ཀ་དེ་ལ་ཤོག་ག་ནོ་ནོ་དེ་ཐོག་ཀ་ཅོ་གོ་ཤེས་ཁག་ཅན་ནོག་ས་མ་ནོ་མ་ན་བླ་མ་དགེ་བའི་བཤེས་གཉེན་དེ་དེ་ཟུག་རེ་རྒན་ལས་དེ་ཟུག་མཁན་པོ་ལས་དེ་ནས་ཁོང་དགེ་བཤེས་སོགས་ད་དུང་རིན་པོ་ཆེ་སོགས་དེ་ཟུག་གོ་ན་ཁག་ཞིག་ག་ལས་ཆོས་ཞིག་མཛད་དེ་དེ་ཟུག་གོ་དེ་ནས་བ་ཀི་ཁོ་རང་ངོ་ལྟད་མོ་འཁྲབ་པ་ཚོགས་དེ་དེ་ཟུག་བྱོན་དེ་དེ་འགྲིག་མ་ནོག་ཐག་ཆོད་དེ་ཁ་གྲངས་ཟེར་ན་སྤེ་ར་དེ་ནོག་འོ་དེ་བོ་ཐོག་ཀ་དོ་སྣང་ཅོ་གོ་ཤེས་ཁག་ཅན་ནོག་ས་མ་རུ་ཡ་ལེ། ད་དེ་མང་པོ་མ་ཞུ་དེ་ང་དང་དེ་རིང་ཡང་གཟུགས་པོ་རུ་འགོ་ཚུགས་ན་ཡི་ག་ནས། དེ་ནི་མདང་ནས་ང་དང་སྟོང་ཉིད་དང་འབྲེལ་བའི་ཐོག་ནས་དེ་ནི་ང་དང་ཞུས་སེ་ནོག་སྟོང་ཉིད་ཁོ་རང་བདེན་པར་མ་གྲུབ་པ་ནོག་སྟོང་ཉིད་ཁོ་རང་བཏགས་དོན་བཙལ་བའི་ཚེ་ནི་རྙེད་རྒྱུ་མེད་པ་ཞིག་གི་ཐོག་ནས་སྟོང་ཉིད་པོ་བོར་དགོས་ས་ནོག་ཟེར་ཏེ་དོན་དམ་པ་བདེན་པ་མ་གྲུབ་པ་ཟེར་ཏེ་དེ་བའི་ཐོག་ནས་ང་དང་མདང་ནས་ཞུས་སེ་ནོག་བ་ལ་ད་སྐྱར་ལྡབ་ཞུ་མི་ཅི་དང་ཡི་ཐོག་ག་མཁྲེགས་པོ་ཙེ་དཀགས་པོ་སོགས་ཡོད་ཀྱག་ག་ལ་ང་དང་ཡི་རིགས་དང་ཧ་གོ་ཅེས་ཤེས་ཡང་མེད་ཀྱག་ལ་ཟ་མོ་ཞིག་ཤོད་པ་ད་དེ་རིང་དེ་ན་ཞུ་ཅེས་སི་ཊོ་པིག་གི་ནང་གཙོ་བོ་ཅི་ཡོད་ཀྱག་ཞུས་ན། དེ་ན་ང་དང་སྟོང་ཉིད་དེ་ནི་བདེན་པ་མ་གྲུབ་པ་ཡིན་ན་དོན་དམ་པ་དོན་དམ་བདེན་པ་དོན་དམ་པ་མ་གྲུབ་པ་ཡིན་ན། དེ་ནི་སྟོང་ཉིད་ཀྱི་སྟོང་ཉིད་ཟེར་མཁན་པོ་དོན་དམ་པ་གྲུབ་དང་མ་གྲུབ་ཅིག་དེ་ནི་སྟོང་ཉིད་པོ་གནས་ལུགས་མཐར་ཐུག་པ་ཡིན་ན་གནས་ལུགས་མཐར་ཐུག་པའི་དོན་ནི་སྟོང་ཉིད་རྙེད་ཅེས་ཡོད་དང་མེད། སྟོང་ཉིད་ཟེར་མཁན་པོ་བཙལ་ཏེ་ཐོབ་ཅེས་ཡོད་དང་མེད་ཟེར་མཁན་པོ། དེ་ན་ཚོགས་ས་དེ་ནི་ང་དང་ད་དེ་ཟུག་ཡིན་ན་སྟོང་ཉིད་16དང་སྟོང་ཉིད་ཟེར་མཁན་པོ་དེ་ཚོ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པའི་ཐོག་ནས་ཨ་ཟུག་བྱས་ཅིག་དང་མཉམ་པོ་དེ་ཆོས་ཐམས་ཅད་ཅ་ལག་ག་ཟུག་བྱས་ན་དེ་ཚང་མའི་ཆོས་ཉིད་ཡང་ན་སྟོང་ཉིད་པོ་ལ་ཁྱད་པར་མེད་ན་དེ་ལ་ང་དང་སྟོང་ཉིད་16དང་14དང་སྟོང་ཉིད་ གཉིས་དང་དེ་ཟུག་ལ་སོགས་པ་དེ་ཟུག་མང་པོ་བོར་ར་ནོག་ལ། སྟོང་ཉིད་16་ཞུ་ནོག། སྟོང་ཉིད་20་ཞུ་ནོག། སྟོང་ཉིད་བཞི་ཨ་ཟུག་བོར་ར་ནོག། ཡ་དེ་ཐམས་ཅད་བསྡུས་སེ་སྐྱོར་ན་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཟེར་ན་འདུག་ནོག། དེ་ཟུག་ཡིན་ན་སྟོང་ཉིད་16་དང་18་དང་གཉིས་དེ་ནས་ཨ་ཟུག་གུ་20་དང་དེ་ཟུག་བོར་དགོས་ཤེས་མི་འདུག། སྟོང་ཉིད་ཚང་མ་ངོ་ད་དགག་བྱ་རང་ངོས་ནས་མ་གྲུབ་པ་ཡིན་ན་ཁོ་རང་ཚང་མ་ཙོགས་ནོག་པ། 16་དང་20་དང་དེ་ག་ཟུག་ཡོང་ཟེར་ན་ཟེར་ཙོགས་དེ་ཡོད་ཙོགས་གཅིག་ཞུ་ནོག། ཡང་དེ་ནས་སྟོང་ཉིད་རྟོགས་པ་ཅིག་དང་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་སྟོང་སང་ཞིག་འཆར་བ་ཙམ་གྱིས་སྟོང་ཉིད་རྟོགས་ཏེ་ཡིན་ནོ་ཞུ་ན་དེ་བའང་མ་ནོག་ཟེར་ཏེ། འོ་དེ་ཊོ་པིག་དེ་གཉིས་གསུམ་ཞིག་ག་ང་དང་ཞུ་ནོག། ཀ་བོ་ཁྱེར་ཏེ་ན་སྟོང་ཉིད་དོན་དམ་པ་མ་གྲུབ་པ་སྟོང་ཉིད་ཀྱི་སྟོང་ཉིད་ཞུ་མཁན་པའི་ཐོག་ག་གཅིག། སྟོང་ཉིད་16་དང་20་དང་18་ལ་སོགས་པའི་དབྱེ་བ་ཡོང་སྟངས་པོ་ག་ཟུག་ཞིག་ཡིན་དེ་གཅིག། སྟོང་ཉིད་རྟོགས་སྟངས་པོ་ག་ཟུག་ཞིག་ཡིན་དེ་གཅིག། དེ་ཚོ་བ་རོབ་རོབ་ཞིག་ཅོས་སེ་ཞུ་ནོག། དེ་རིང་ཊོ་པིག་གི་ནང་ཁག་བཞི་ཙོགས་ཤིག་ར་ང་ད། འོ་དེ་བོ་ཞུ་ནོག་ཡ་ལེ། དེ་ནི་ད་ངས་ཡི་ག་ནས་ཚིག་པོ་ཞུ་ཟིག་ཁྱེར་ན་ཚིག་རེ་རེ་འགྲེལ་བཤད་རྒྱབ་པའི་འདུག་ན་མང་པོ་ཆ་རུ་ག་ལ་དྲན་མང་ཤོད་པ་ཞེས་གསུངས། དེ་ན་ཟེར་ད་མདང་ནས་ང་ད་ཞུ་ག་ཚོགས་འཇིག་རྟེན་ལས་འདོད་པའི་འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དེ་ནི་ང་ད་ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། སྟོང་ཉིད་བདུད་རྩི་སྟོན་པ་མཛད། གང་ཞིག་དེ་ལ་ཞེན་གྱུར་པ། དེ་ཉིད་ཁྱོད་ཤེས་བཞིན་མེད་གསུངས་ཏེ། ཀ་བོ་ཁྱེར་ཏེ་ན་ཀུན་རྟོག་དེ་ནི་རྣམ་རྟོག་དེ་ནི་བདག་འཛིན་མ་རིག་པ་ལ་སོགས་པ་སྤང་ཅེས་སི་ཕིའ་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་སྟོང་ཉིད་ཟེར་མཁན་ནི་ཆོས་ཟབ་མོ་བདུད་རྩི་ཙོགས་སི་ཆོས་ཟབ་མོ་སྟན་ན་མཛད་དེ་ན་གསུངས་ཏེ་འདུག། སྐྱོད་པ་དེ་བོ་ང་དང་དུས་རྒྱུན་ནི་དེ་ཞུ་ར། སངས་རྒྱས་བཅོམ་ལྡན་འདས་ཚབ་མངོན་པར་རྫོགས་པ་སངས་རྒྱས་ས་ཅིག་དང་མཉམ་པོ་དེ་ནི་ཞག་49་ཆོས་མ་གསུངས་ག་རག། ཞག་49་ཆོས་མ་གསུངས། དེ་སྟིང་ན་དེ་ནི་བཀའ་དང་པོ་བདེན་བཞིའི་ཆོས་སྐོར་དེ་ནི་དྲུག་པ་ཚེས་བཞི་ཞག་གསུངས་མཛད་དེ་ན་ཟེར་ཏེ་ང་དང་ཞུ་ནོག། དེ་མ་གསུངས་པའི་ཨ་ཟུག་མ་གསུངས་ག་རག་ཡིན་ན་སངས་རྒྱས་སི་སྟིང་ན་ཅི་གསུངས་ག་རག་ཞུ་ན། ད་ས་ང་དང་ཚིགས་བཅད་བཞི་ཡོད། ད་ང་ཚིགས་བཅད་མགོ་དེ་ང་ཡིད་དུ་ཡང་མ་རག་ན་མིན་ན། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་འདབ་གནས་སུ་གནས་པར་བྱ། ཞུ་མཁན་ཚིག་ཞིག་ཡོད། འོ་དེ་ཡོད་ད། འོ་དེ་ནང་བདུད་རྩི་ལྟ་བུའི་ཆོས་ཞུ་བ་ཅིག་དང་གཉིས་པོ་འོ་དེ་སྟོང་ཉིད་ཞུ་མཁན་ནི་ཆོས། བདུད་རྩི་ཙོགས་སི་ཆོས། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་སྟོང་ཉིད་ཀྱི་ཆོས། ཀ་བོ་ཁྱེར་ཏེ་ན་བདག་འཛིན་མ་རིག་པ་རྩ་བ་ནས་རྒྱུན་གཅོད་ཐུབ་མཁན་གཅོད་མཁན་ནི་དེ་ནི་ཆོས། ཀ་བོ་ཁྱེར་ཏེ་ན་སྟོང་ཉིད་ཞུ་རུང་དེ་འོ་དེ་ནི་ངས་ཧ་གོ་ཡིན་ནའང་གནས་སྐབས་དེ་ནི་སུ་བསྟན་ན་ཧ་གོ་ཅེས་དང་སྐབས་དང་དུས་ལ་མ་བབ་པ་འདུག་གསུངས་མཛད་དེ་ན། འོ་དེ་དེ་ན་ཙོགས་ས་སྟོང་ཉིད་བདུད་རྩི་ཡིད་བརྗོད་དེ་སྟོང་ཉིད་ལ་བདུད་རྩི། འོ་ད་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་སྟན་ན་མཛད་དེ་ནོག། གང་ཞིག་དེ་ལ་ཞེན་གྱུར་པ། དེ་ཉིད་ཁྱོད་ཀྱིས་ཤེས་མེད། སུ་ཞིག་གིས་དེ་ནི་སྟོང་ཉིད་དེ་དོན་དམ་པ་སྟོང་ཉིད་བདེན་པར་གྲུབ་པ་འཛིན་ན་དེ་སང་དེ་ནི་ཁྲེལ་བའི་རྒྱུ་ཞིག་དེ་སང་སྨད་པའི་རྒྱུ་ཞིག་མ་ནི་མེད་ཀྱག་ཚུལ་དེ་དེ་ཉིད་ཁྱོད་ལ་ཤིན་ཏུ་མང་ཞེས་གསུངས། དེ་ན་ཞུ་ཟེར་ཡ་ལ། ལྗོན་ཤིང་ལྟ་བུ། ཡིན་ཚུལ་ལ་དཔྱོད་ན་ལྗོན་ཤིང་མི་རྙེད་པ་དེ་ཡི་གནས་ལུགས་སམ་སྟོང་ཉིད། སྟོང་ཉིད་རྙེད་ཡོང་། དེ་ནི་སྟོང་ཉིད་ཀྱི་ཡིན་ཚུལ་དཔྱད་པས་སྟོང་ཉིད་དེ་མི་རྙེད་པར་སྟོང་ཉིད་དེ་ཡི་སྟོང་ཉིད། སྟོང་ཉིད་ཡོང་བ་ཡིན། ཀ་བོ་ཁྱེར་ཏེ་ན་ལྗོན་ཤིང་ཟེར་ན་ང་དང་ཤིང་སྡོང་དེ་ནི་ང་དང་ལྕང་མ་ལག་ཚོ་ག་ཟུག་ཞིག་ཡིན་ན་དེ་ལ་བརྟག་དཔྱད་བཅོས་སེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་བོ་ཁྱེར་ཏེ་ན་དེ་གནས་ལུགས་མཐར་ཐུག་པ་སྟོང་ཉིད་ཅིག་ཡིན་ནོག། དེ་རྟོགས་པ་ཅིག་དང་མཉམ་པོ་སྟོང་ཉིད་གནས་ལུགས་བཏགས་དོན་བཙལ་ནས་བཙལ་ཀྱང་རྙེད་རྒྱུ་མེད་པ་བོ་རྟོགས་པ་ཅིག་དང་མཉམ་པོ་སྟོང་ཉིད་རྙེད་ད་ནོག། ཀ་བོ་ལྗོན་ཤིང་ཤིང་སྡོང་དེ་ནི་ང་དང་ལྕང་མ་ལག་ཚུགས་ཙོགས་ཤིག་ཡིན་ན་ག་ཟུག་ཞིག་ཡིན་ན་ད་ཅ་ལག་ག་ཟུག་ཞིག་དེ་དོན་གྱི་སྟོང་ཉིད་པོ་ཐོབ་རྙེད་དེ་ནོག། ད་དེ་ཟུག་ཡིན་ན་སྟོང་ཉིད་ཁོ་རང་ང་དེ་ནི་དཔྱད་པ་བྱས་ན་སྟོང་ཉིད་ཁོ་རང་བཙལ་ཏེ་རྙེད་རྒྱུ་མེད་པ་བོ་ག་ཟུག་ཞིག་ནོག་ཟེར་ན་དེ་བོ་ཁྱེར་ཏེ་ན་སྟོང་ཉིད་ཀྱི་སྟོང་ཉིད་ཡིན་ནོག། སྟོང་ཉིད་པོ་ཁྱེར་ཏེ་ན་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་བོ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཁྱེར་ཏེ་ན་སྟོང་ཉིད་ནོག། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་སྟོང་ཉིད་ནོག་པ། རང་ངོས་ནས་མ་གྲུབ་པ་དེ་དོན་གྱི་ཁོ་རང་རང་ངོས་ནས་མ་གྲུབ་པ་ཁོ་རང་རང་ངོས་ནས་མ་གྲུབ་པ་ཁྱེར་ཏེ་ན་སྟོང་ཉིད་ཀྱི་སྟོང་ཉིད་ཡིན་ན་འོ་ད་འོ་དེ་བོ་ཡིན་ནོག་གསུངས་ཏེ་ན་ག་ལ། དེ་དང་ཉེ་བ་ན། སྟོང་ཉིད་ཀྱི་སྟོང་ཉིད་རྙེད་པ་ཡིན་ནོ་ཟེར་ཏེ། ད་དོན་དག་པོ་སྟོང་ཉིད་ཀྱི་སྟོང་ཉིད་ཟེར་མཁན་ག་ཟུག་ཡིན། སྟོང་ཉིད་དང་སྟོང་ཉིད་ཀྱི་སྟོང་ཉིད་གཉིས་ལ་ཁྱད་ཅི་ཡོད་ནི་དེའི་ཐོག་ང་དང་བསམ་བློ་བཏང་ཅེས་སྐབས་ཅི་ཅིག་ཡོད་དེ་ནོ་དེ་འོ་ནོ། དེ་ནི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཡིན་གསུངས་ཏེ་འདུག། འོ་དེ་སྟོང་ཉིད་ཀྱི་དོན་གྱི་སྟོང་ཉིད་དོན་དམ་པ་མ་གྲུབ་པ་འདི་ན་སྟོང་ཉིད་བཏགས་དོན་བཙལ་བའི་ཚེ་ནི་རྙེད་རྒྱུ་མེད་པ་དེ་སྟོང་ཉིད་ཀྱི་སྟོང་ཉིད་ཡིན་ནོ་གསུངས་ཏེ་ནོ་འདུག། དེས་ན་ལྗོན་ཤིང་དེ་ཀུན་རྫོབ་བདེན་པ་དང་དེ། དེའི་སྐྱོད་པ་ས་ན་ཀ་བོ་ཁྱེར་ཏེ་ན་དུས་ཀུན་ནས་ང་དང་ལྗོན་ཤིང་། དེ་ནི་ང་དང་ཤིང་སྡོང་ལག་ཚུགས་ལ་སོགས་པ་དེ་དག་ཞུས་ཙོགས་ཟེར་བ་ལ་ལྗོན་ཤིང་ལ་སོགས་པ་དེ་དག་ཀུན་རྫོབ་བདེན་པ་དང་དེ་ཡི་དེ་ནི་དོན་དམ་པ་མ་གྲུབ་པ་དེ་གནས་ལུགས་མཐར་ཐུག་པོ་ཁྱེར་ཏེ་ན་དོན་དམ་བདེན་པ་ཡིན་ནོ་ཞུས་ཟེར། འདི་ཞག་སྔན་མ་ནས་ཞུས་ས་ལ་ཆོས་ཐམས་ཅད་ལ་དེ་ནི་ངོ་གཉིས་གཉིས་སུ་ཀྱང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཀུན་རྫོབ་བདེན་པ་ག་ཟུག་ཞིག་ཞུས། དོན་དམ་བདེན་པ་ག་ཟུག་ཞིག་ཞུས། སྔན་མ་ང་དང་ཆོས་ཚུལ་མཛད་ཡོད་སྐབས་ལ་ཞུས་ཚར་ཏེ་ནང་ལ། དེ་ཟུག་ཞིག་ཡིན་ནོ་གསུངས་ཏེ་ན་ཀ་བོ་ལྗོན་ཤིང་ལ་སོགས་པ་དེ་དག་ཀུན་རྫོབ་བདེན་པ་དང་དེ་ཡི་གནས་ལུགས་མཐར་ཐུག་པ་དོན་དམ་དུ་མ་གྲུབ་པ་དེ་སྟོང་ཉིད་ཡིན་ནོ་ཞུས་ཟེར་ན། ཡང་དོན་དམ་བདེན་པ་དེ་ཡི་ཁྱད་གཞི་མཚུངས་ནས་དེ་ཡི་གནས་ལུགས་བཞག་པའི་ཆོས་དོན་དམ་ དོན་དམ་པ་དེ་ཉིད་ལས་གནས་ལུགས་ལ་ལྟོས་ཏེ་ཆོས་ཅན་དུ་སོང་བའི་རང་སྟེང་གི་ཀུན་རྫོབ་བདེན་པ་བཤད་པ་ཡང་ཡོད་ཞུས་སོ། ཀ་བོ་ཁྱེར་ཏེ་ན་དོན་དེ་བོ་ཞུས་སོ། དོན་དམ་བདེན་པ་དེ་ཉིད་ཁྱད་གཞིར་སོང་ནས་དེའི་གནས་ལུགས་བཞག་པའི་ཚེ། དོན་དམ་བདེན་པ་དེ་ཉིད་རང་གི་གནས་ལུགས་ལ་ལྟོས་ཏེ་ཆོས་ཅན་དུ་སོང་བའི་རང་སྟེང་གི་ཀུན་རྫོབ་བདེན་པ་བཤད་པ་ཡང་ཡོད། ད་མདོར་ན་དོན་དམ་བདེན་པ་སྟོང་ཉིད་ཁྱད་གཞིར་བཟུང་ནས་དེའི་བཏགས་དོན་བཙལ་ནས་མི་རྙེད་པ་དེ་དོན་དམ་པ་མ་གྲུབ་པ་དེ་དེའི་སྟེང་གི་སྟོང་ཉིད་ཡིན་ནོ། དེ་བོ་གཞིར་བཟུང་ན་དེ་ནི་རང་སྟེང་གི་ཀུན་རྫོབ་བདེན་པ་ཟེར་དེ་ཡང་བཤད་པ་ཡང་ཡོད་ཀྱི་རག་གསུངས་ཏེ་ན། ད་དེ་ཟུག་ཡིན་ན་སྟོང་པ་ཉིད་ཀྱི་ངོ་བོ་ལ་ཁྱད་པར་མི་འདྲ་བ་མེད་ཀྱང་ད་དེ་ཟུག་ཡིན་ན་ཆོས་ཐམས་ཅད་ཀྱི་སྟོང་ཉིད་ལ་ངོ་བོ་ལ་ཁྱད་པར་མ་ནི་མེད་ཀྱག་ཟེར། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ། ག་ཟུག་ཅ་ལག་ཞིག་ཡིན་ན་ང་དང་ལ་ཁང་པ་ཞིག་ཡིན་འགྲོ་མི་ཞིག་ཡིན་འགྲོ་དེ་ནི་ང་དང་འོ་ད་མེ་ཏོག་ཞིག་ཡིན་འགྲོ་ལྕང་མ་ལ་བཙུགས་ཤིག་ཡིན་འགྲོ་ཤིང་སྡོང་ཞིག་ཡིན་འགྲོ་ག་ཟུག་ཞིག་ཡིན་ན་དེ་ཐམས་ཅད་ཀྱི་སྟོང་ཉིད་པོ་ཁྱེར་ཏེ་ན་ན་ཟུག་མཐར་ཐུག་པ་རང་ངོས་ནས་མ་གྲུབ་པ་ཡིན་ནོ། དེ་རང་ངོས་ནས་མ་གྲུབ་པ་ཡིན་ནོག་པ་རང་ངོས་ནས་མ་གྲུབ་པ་ལ་ཁྱད་པར་ཅང་མེད་ཀྱག་མེད་ན་ཡང་ཁྱད་གཞི་ནས་ཀྱི་དེ་ནི་ང་དང་སྟོང་ཉིད་16་20། དེ་ནི་ང་དང་18་བཞིར་དེ་དག་ཐམས་ཅད་བསྡུ་ན་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་སུ་འདུ་ནོ་ངོ་བརྗོད་ཅེ་ན། སྟོང་ཉིད་ལ་ཁྱད་པར་མེད་ཀྱག་པ་སྟོང་ཉིད་18་དང་16་ཅི་ཡིན་ནོ་ཟེར་ན་དེ་ཁྱད་གཞི་ཀ་བོ་ཁྱེར་ཏེ་ན་བུམ་པ། བུམ་པའི་སྟེང་གི་སྟོང་ཉིད། ཀ་བའི་སྟེང་གི་སྟོང་ཉིད། དེ་ནི་ནམ་མཁའི་སྟེང་གི་སྟོང་ཉིད། དེ་ནི་ང་དང་ཅ་ལག་ག་ཟུག་ཞིག་ནི་མིའི་སྟེང་གི་སྟོང་ཉིད་ཟེར་ཚོ། འོ་དེ་ཚང་མ་ད་ཁག་བཞི་ཞིག་གི་དོན་ལ་མི་ལྕང་མ་ལག་བཙུགས་ད་དེ་སོགས་སུ་གྲངས་ཀ་འབོར་ཆེ་ན་མང་པོ་བྱུང་། དེ་སོང་པ་དེ་ཁྱད་གཞི་མི་དང་ལྕང་མ་དང་ལག་བཙུགས་དང་དེ་འོ་ན་ཁྱད་པར་ཡོད་ཀྱག་ཟེར། དེ་ཁྱད་པར་ཡོད་པའི་དབང་གིས་དེའི་སྟེང་གི་སྟོང་ཉིད་དེ་ལ་20་དང་18་དེ་ཟུག་ཡིན་ནོ་མ་གཏོགས་སྟོང་ཉིད་ཚང་མ་ཆོས་ཐམས་ཅད་ཀྱི་སྟོང་ཉིད་ཀྱི་ངོ་བོ་ལ་ཁྱད་མ་ནི་མེད་ཀྱག་ཟེར། དེ་མེད་པ་སང་ན་ཆོས་གཅིག་གི་སྟེང་གི་སྟོང་ཉིད་རྟོགས་ན་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་རྟོགས་ཡོད་ནོ་ལ། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་གསུངས་ཏེ། དེ་ནི་ང་དང་ཚིག་དེ་སོགས་ཚང་མ་ཨ་ཟུག་ཡོད་དེ་ན་གཅིག་དང་དེ་འོ་ཚིག་མང་པོ་ཞིག་ཨ་ཟུག་ཡོད་དང་དེ་གཅིག་ན་མ་ན་སྟོང་ཉིད་18་དང་20་དང་དེ་ཚང་མའི་ཁྱད་པར་དུ་ཁྱད་གཞི་ནས་ཀྱི་བོར་ར་ནོ། ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད། དོན་དམ་སྟོང་པ་ཉིད། འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད་ཟེར་ཏེ་ང་དང་སྟོང་ཉིད་16་པོ་བྱས། འོ་དེ་ནང་སྟོང་པ་ཉིད་ཞུ་ཅེས་དང་མཉམ་པོ་ང་དང་ཕུང་པོ་ལྔ་ལ་སོགས་པ་དེ་དག་ལ་སོགས་པ་རྒྱུད་ཀྱིས་བསྡུས་པའི་ཆོས། ཕྱི་སྟོང་པ་ཉིད་དེ་ནི་རྒྱུད་ཀྱིས་མ་བསྡུས་པའི་ཆོས། བུམ་པ་དང་ཀ་བ་ལ་སོགས་པ་དེ་དག་གི་སྟེང་གི་སྟོང་ཉིད། འོ་ད་སྟོང་ཉིད་གཉིས་སོང་ས་ཡིན་ན་སྟོང་ཉིད་ཀྱི་ངོ་ལ་ཁྱད་པར་མེད་ཀྱང་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད། འོ་དེ་ཚང་མ་ཁྱད་གཞི་ནས་ཀྱི་ཡིན་ན་གསུངས་ཏེ་ན་ད་རྡོག་རྡོག་པོ། ད་ཡི་ག་ནས་དེམ་གྱི་ཧ་གོ་བ་ར་གོ་མི་ཟེར་མཁན་པོ་ཧ་གོ་མི་ནུག་ག་ལ་ཀ་ཟུག་ཞིག་ཆ་ཟེར་མཁན་དྲི་བ་དྲིས་ལན་ནང་དེམ་གྱི་མེད་པ་ས་ན་ཙུག་ཞིག་ཧ་གོ་བ་ཡི་ག་ནས་ཟེར་མཁན་པོ་ཁོ་རང་། ད་ཡིན་ན་ཅི་ཡིན་ན་མ་ནི་དེ་དག་ཐམས་ཅད་བསྡུ་ན་བསྡུ་རྒྱུ་ནི་ང་དང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་སུ་བསྡུ་ས་ནོ་ཞུ་སྲིད་དོ། འོ་ད་དེ་འོ་ནོ་ཡ་ལེ། དེ་ནས་ད་དེ་ཡོག་ནས་དེ་ནི་ང་དང་ཅི་ཞུ་ནོ་ཞུ་ན། ད་སྒྲོག་སྒྲོག་པོ་ཞུ་ན་ཚིག་འགྲིག་འདུག་ས་མ་རམ་པ་གི་ཚིག་རེ་རེ་བྱས་ཏེ་ཨ་ཟུག་བྱས་ན་ཁོ་ཨ་ཟུག་ཆའང་མི་ནུག་ག་ལ། སྤྲད་མ་ཨ་ཟུག་ཆ་མི་ནུག་དེ་ནི་ཡི་ག་ཟེར་ཆེ་ཟེར་ཨ་ཟུག་འང་ཆ་རག་ཤོད་པ་ས་ན་ད་དེ་ཡོག་ནས་ང་ད་སྒྲོག་སྒྲོག་པོ་ཅི་ཞུ་སྲིད་ཀྱག་ཞུ་ན། སྟོང་ཉིད་རྟོགས་པའི་བློ་ཡིན་ན་བློ་ལ་སྟོང་ཉིད་འཆར་ཚུལ་པོ་སྟོང་ཉིད་རྟོགས་ཚུལ་པོ་ག་ཟུག་ཞིག་ཡོད་ནོག་ཟེར་ན་སྟོང་ཉིད་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཅང་མེད་མཁན་སྟོང་སང་ཞིག་འཆར་མཁན་ཙོགས་ཤིག་སྟོང་ཉིད་རྟོགས་ཟེར་ན་མ་ནོག་ཀ་བོ་ཁྱེར་ཏེ་ན་དགག་བྱ་བཀག་པའི་སྟོབས་ཀྱིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཡོད་ཀྱག་པ། རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ། འོ་ད་དེ་བཀག་ནས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རྟོགས་པ་ཟེར་ནོག་དགག་བྱ་བཀག་པའི་སྟོབས་ཀྱིས་མདོར་ན་དགག་བྱ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དོན་དམ་པར་གྲུབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སོགས་པ་དེ་དག་བཀག་པའི་སྟེང་གི་དེ་དག་ཐམས་ཅད་རང་ངོས་ནས་མ་གྲུབ་པ་སྟོང་སང་གི་ངོས་ནས་དེའི་ངོས་ནས་དེ་ནི་ང་དང་འོ་ད་བློ་ལ་འཆར་བ་ཡིན་ན་དེ་ནི་སྟོང་ཉིད་རྟོགས་ག་ནོག་མ་གཏོགས་པའི་གཞན་ང་དང་སྟོང་སང་གི་ཅང་གང་མེད་ཀྱང་དུས་རྒྱུན་ང་དང་མང་པོ་ཞིག་ད་ལྟའི་སྟོང་ཉིད་དང་ང་འགྲིག་ཅེས་བསམ་བློ་འཁོར་ར་རང་དེ་ནི་འགྲིག་ཅེས་ཧ་གོ་ཅང་མེད་མཁན་གྱི་སྟོང་སང་ཅིག་དགོས་མ་ཟེར་ད་ལྟ་དེ་ཚོ་སྒོམ་མཁན་ཚོ་བསམ་མཁན་ཚོའང་ཡོད་ཅེས་འདུག་དེ་ལ་ཟབ་མོ་མ་ནོག་ག་ལ། དེ་བོ་དེ་ཟུག་ཞིག་ཞུ་མ་ནོག་ཀ་བོ་ཁྱེར་ཏེ་ན་སྟོང་ཉིད་སྒོམ་པ་དང་སྟོང་ཉིད་རྟོགས་པའི་སྐབས་དགག་བྱ་ངོས་བཟུང་དགོས་སམ། དགག་བྱ་ངོས་བཟུང་པའི་ཐོག་ནས་དེ་ཉིད་སྟོང་ཉིད་ཨ་ཟུག་བྱས་ན་དེ་ནི་ངོ་འཕྲོད་ད་ནོག་དེ་ནི་ངོས་བཟུང་ཐུབ་པ་ནོག་སྟོང་ཉིད་རྟོགས་ཐུབ་པ་ནོག་མ་གཏོགས་པའི་སྟོང་སང་ཅིག་ཅང་མེད། ང་ཟེར་མཁན་པོ་ཁྱེར་ཏེ་ན། མགོ་མ་ང་ཟེར་མཁན་པོ་ཡིན་ན་མགོ་བའང་མེད། ལག་པའང་མེད། རྐང་པའང་མེད། དེ་ནི་ནང་ལོགས་ནས་གློ་བ་མཆིན་པ་རྒྱུ་མ་ལྟེ་བ་ང་མ་ཅང་ང་མེད་ད་ལ་ང་མ་ནི་མེད་ར་སྟོང་སང་ཅིག་ཟེར་སེམས་མ་སྟོང་པའི་ཙོགས་ཤིག་ཤར་ཏེ་གཅིག་པོ་ཟེར་སྟོང་ཉིད་སྒོམ་དང་སྟོང་ཉིད་རྟོགས་ཟེར་མ་ཀ་བོ་ཁྱེར་ཏེ་ན་དགག་བྱ་བཀག་པའི་སྟོབས་ཀྱིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ། ང་ཟེར་མཁན་པོ་ང་ད་ཀ་ཟུག་ཞིག་ས་མ་རག་ཡི་སེམས་མེད་ན་གྲང་ཡོད་ཅིག་ང་ཟེར་མཁན་ཞིག་ཧྲང་ཧྲང་གི་ང་ད་ཤར་ར་ནོག་འོ་དེ་ཧྲང་ཧྲང་ང་དེ་མེད་པ་དེ་ཧྲང་ཧྲང་ང་ང་ད་བཀག་ཐུབ་དགོས་ས་ནོག་བློ་བཀག་པའི་སྟེང་གི་དེ་ནི་ང་ད་སྟོང་སང་གི་རྣམ་པ་ཞིག་ཤར་ར་ན་དེ་ནི་སྟོང་ཉིད་སྒོམ་པ་དང་སྟོང་ཉིད་རྟོགས་པ་དང་གཞི་ནས་ཡོང་ནོག་མ་གཏོགས་པའི་ང་ད་དེ་ཟུག་ཞིག་དཀགས་པོ་ཡོད་ཀྱང་ང་ཙོགས་ཤིག་ཡིན་ན། ང་ཙོགས་ཤིག་ཡིན་ན་དེ་ཟུག་བསམ་མ་ནོག་ཡིན་ན་བསམ་བློ་བཏང་སྲིད་འདུག་ན་ང་རང་སྟོང་ཉིད་སྒོམ་མ་བསམ་དེ་པ་ངས་ང་ཟེར་མཁན་པོ་ངའི་མགོའང་མང་རྐང་པའང་མང་ལག་པའང་མང་དེ་ཚོ་ཚང་མ་ང་བཙལ་ཏེ་མ་ནི་ཐོབ་མེད་རང་ལ། ད་དེ་ཟུག་ཞིག་ང་སྟོང་ཉིད་སྒོམ་དེ་ཡིན་བསམ་ན་དེ་གཅིག་པས་མ་ནོག་ཀ་བོ་ཁྱེད་དེ་ན་དགག་བྱ་ངོས་བཟུང་བའི་ཐོག་ནས་སྟོང་ཉིད་སྒོམ་དགོས་ས་ན་དགག་བྱ་ང་ཟེར་མཁན་པོ་ཧྲང་ཧྲང་ཅིག་ཀ་ཟུག་ཞིག་རག་དུས་རྒྱུན་ནས་ཀ་ཟུག་ཞིག་སེམས་མ་འཁོར་ར་རག་ང་ཟེར་མཁན་པོ་ཡོད་ཕྱིར་ང་ཞེན་པ་ཡོད་ཀྱི་ར་ང་ད་པད་ང་ཟེར་མཁན་པོ་འོ་དེ་བོ་བཀག་པའི་ཐོག་ནས་དེ་སྟོང་སང་གི་རྣམ་པ་ཤར་དགོས་ས་ནོག་དག་ས་ང་ཏང་ཡི་ཟུག་ང་ཟེར་མཁན་ཅིག་མགོའང་མེད་རྐང་པ་མེད་ལག་པ་མེད་ཅང་མེད་སྟོང་སང་ཅིག་ཤར་ར་ཅིག་དང་ང་ཟེར་མཁན་ལྷན་སྐྱེས་ཀྱི་ང་ཟེར་མཁན་ངས་སྟོང་ཉིད་སྒོམ་མ། ངས་རང་ངོས་ནས་མ་གྲུབ་པ་དགོས་པ་ནི། ངས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའི་སངས་རྒྱས་གོ་འཕང་ཐོབ་ཅེས་ཟེར་ཟུག་ཅོ་ཨ་བསམ་སྟེ་ང་ཟེར་མཁན་ཅིག་ང་འདི་བློ་ཡི་ཟུར་དུ་ཆ་ར་ན་དེ་ང་ཁྱེད་དེ་ན་ཧྲང་ཧྲང་གི་ང་མདོར་ན་རང་ངོས་ནས་གྲུབ་པ་ཞིག་ང་དང་འཛིན་བསྡད་ཡོད་ཀྱག་ཐག་ཆོད་དེ། ཡིན་ན་ཡང་སྟོང་ཉིད་སྒོམ་ཙ་ན་དེ་བོ་ཚང་མ་བཀག་པའི་ཐོག་ནས་དེ་ནི་ང་དང་རང་ངོས་ནས་མ་གྲུབ་པ་སྒོམ་ཅེས་ཙང་དེ་ཟུག་ཞིག་ག་ནས་ཨ་ཟུག་ཡོང་ནོག་གསུངས་དུས་ཀྱང་། དེ་ན་སྟོང་ཉིད་ཀྱིས་ངེས་པའི་བློ་ལ་སྟོང་ཉིད་ཀྱི་འཆར་ཚུལ་ཇི་ལྟར་ཡིན་ཟེར་ན། སྟོང་པའི་འགུལ་ལུགས་མེད་པའམ། ཡོད་ཀྱང་སྐབས་དེར་ཅང་མེད་ཀྱི་ཆད་སྟོང་ཞིག་འཆར་ནའང་སྟོང་ཉིད་ངེས་པ་མིན་གསུངས་སུ་འདུག་ཀ་བོ་ཁྱེད་དེ་ན་ཆད་པ་སྟོང་པ་ཅང་མེད་མཁན་གྱི་སྒོམ་པ་ཙམ་གྱིས་སྟོང་ཉིད་སྒོམ་པའི་ངེས་པ་མེད་དེ་ནོག་ཡང་སྟོང་པ་ཉིད་ཀྱི་གོ་དོན་ངེས་ན་དགག་བྱ་བཀག་པ་དེ་ཕར་ངོས་སུ་དམིགས་རྟེན་དུ་བཞག་ནས་བཀག་པ་ངེས་པའི་ངེས་ཤེས་ཀྱིས་ཕར་ལ་ལྟ་བའི་ཚུལ་གྱིས་བསྒོམས་ན་ནི་སྟོང་ཉིད་བདེན་གྲུབ་བསྒོམ་པར་འགྱུར་བའི་ཉེན་ཁ་ཡོད་པས་སྟོང་ཉིད་ངེས་པ་མིན། འོ་ད་དགག་བྱ་བཀག་པའི་སྟོབས་ཀྱིས་སྟོང་ཉིད་ཟེར་མཁན་གྱི་བསྒོམས་ནས་དེ་སྟོང་ཉིད་པོ་ཁོ་རང་ཡང་ཁོ་རང་སྟོང་ཉིད་རང་ངོས་ནས་གྲུབ་པ་ཞིག་དེ་ཚོ་སྟོང་ཉིད་ཡོད་པ་ཙམ་གྱིས་བསྒོམས་ན་དེ་དབང་མ་ནོག་གསུངས་ཏེ་ན་ཀ་བོ་དགག་བྱ་བོ་བཀག་བཀག་པའི་སྟོབས་ཀྱིས་དེ་ནི་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་ཡོད་པ་ཞིག་བསྒོམས་ན་དེ་དབང་ཨ་ཟུག་འགྲིག་ག་མ་ནོག་བཀག་པ་ངེས་པའི་ངེས་ཤེས་ཀྱིས་ཕར་ལ་ལྟ་བའི་ཚུལ་གྱིས་བསྒོམས་ན་དེ་ནི་ངེས་ཤེས་དེ་ངེས་ཤེས་དེའི་ངོས་ནས་སྟོང་ཉིད་ལ་ཨ་བ་ལྟ་མཁན་ཙོགས་ཤིག་སྟོང་ཉིད་ཨ་ཀ་ནས་ཡོད་མཁན་ཙོགས་ཤིག་རྡོག་རྡོག་ཅིག་བསྒོམས་ན་དེ་དབང་འགྲིག་ག་མ་ནོག་རང་ངོས་ནས་གྲུབ་པ་བསྒོམས་ཚར་དེ་ན་དེ་དབང་ནོག་སྟོང་ཉིད་བདེན་གྲུབ་བསྒོམ་པར་འགྱུར་བའི་ཉེན་ཁ་ཡོད། དེ་ཡོད་ན་ང་དང་བློ་ལས་བློ་སྒོམ་པ་པོའི་བློ་ཞིག་བོར་དེ་བས་སྟོང་ཉིད་སྒོམ་མ་ཟེར་ཏེ་སྟོང་ཉིད་དེ་དགག་བྱ་བཀག་པའི་སྟོབས་ཀྱིས་སྟོང་ཉིད་ཁོ་རང་ཡང་ཨ་བོ་ནི་ཡུལ་ཙོགས་ཤིག་ངོ་ལ་བོར་ཏེ་འབྲོག་འབྲོག་ཙོགས་ཤིག་བུམ་པ་ཀ་བ་ཙོགས་ཤིག་ག་བོར་ཏེ་དེ་ནས་དེ་སྒོམ་མཁན་ཙོགས་ཤིག་བྱས་ན་ཡང་དེའི་ཐོག་ནས་ཡང་རང་ངོས་ནས་གྲུབ་པ་སྒོམ་པ་དང་དེ་ཟུག་ཆགས་ནོག་ཟེར་དེ་བོ་འགྲིག་ག་མ་ནོག་གསུངས་ཏེ་དོ་སྟོང་ཉིད་བདེན་གྲུབ་སྒོམ་པར་འགྱུར་བའི་ཉེན་ཡོད་པས་སྟོང་ཉིད་ངེས་པ་མིན། བསྡུ་བ་ལས། ཕུང་པོ་འདི་སྟོང་ཙམ་དུ་འདོད་པ་དང་བྱང་ཆུབ་ཀྱི་སེམས་དཔའ་དང་མཚམས་མེད་ལ་སྤྱོད་པའི་སྐྱེ་སྒོ་ནས་བར་དུ་བཏགས་པ་མ་ཡིན་པའི་ཞེས་གསུངས། དེ་ཡང་ད་དེའི་ལུང་དྲངས་ཏེ་དེ་ཡང་སྟོང་པ་ཉིད་ཅེས་པ་དགག་བྱ་ལྕེ་ལྡོག་ནས་ངེས་དགོས་པས་དགག་པ་ཡིན། ད་རྡོག་རྡོག་པོ་ད་ཅི་ཞུ་མཁན་པོ་དེ་ནོག་དེ་ཡང་སྟོང་པ་ཉིད་ཅེས་པ་དེ་དགག་བྱ་ལྕེ་བའི་ཐོག་ནས་ངེས་དགོས་པས་དགག་པ་ཡིན། དགག་བྱ་ལྕེ་བའི་སྟོབས་ཀྱིས་དེ་ནི་དགག་བྱ་དེ་བཀག་བཀག་པའི་ཤུགས་ཀྱིས་དེ་ནི་སྟོང་ཉིད་དེ་སྟོང་སང་གི་རྣམ་པ་ཤར་བའི་ཐོག་ནས་ཨ་ཟུག་ཆོག་ག་ས་ནོག་མ་གཏོགས་པའི་དེ་འགྲིག་ག་མ་ནོག་གསུངས་དུས་དགག་པ་ཡིན། དེ་ཡང་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་མི་འཕེན་གྱི་མ་ཡིན་དགག་དང་མེད་དགག་གཉིས་ཀྱི་མེད་དགག་གཉིས་ཡོད་པས་ཕྱི་མ་ནི་མ་ཡིན་དགག་ཡིན་པས་སྟོང་ཉིད་ཀྱི་བློ་ལ་ནི་དགག་བྱ་བཀག་ཙམ་དེ་ངེས་དགོས་པ་ཡིན་པས་དེས་ན་རང་རེ་བློ་ལ་ལིང་ལིང་འཆར་ཡོང་བ་དེ་གཏན་ནས་མི་འདུག་སྙམ་པ་ཙམ་ཞིག་གིས་སྟོང་སང་འཆར་ཅིང་བློ་དེའི་འཛིན་སྟངས་ཀྱི་ཡུལ་རང་བཞིན་ནམ་བདེན་པ་མེད་ཙམ་དེ་སྟོང་ཉིད་ཡིན་པས་བློ་དེ་ཡིས་སྟོང་ཉིད་ངེས་པ་ཡིན་གསུངས་འདུག་མདོར་ན་ད་ཅི་ཞུ་མཁན་ཙོགས་དགག་བྱ་བཀག་པའི་སྟོབས་ཀྱིས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་སྟོང་སང་གི་རྣམ་པའི་ཐོག་ནས་ང་དང་སྒོམ་དགོས་ས་ནོག་དེའི་ཐོག་ནས་དེ་ཟུག་བྱས་ན་སྟོང་ཉིད་སྒོམ་པ་དང་དེའི་ཐོག་ནས་ཨ་ཟུག་ཡོང་ནོག་གསུངས་ཏེ་འདུག་སྤྱོད་འཇུག་ལས་གསུངས་ཏེ་ད་སྤྱོད་འཇུག་གི་ལུང་གཅིག་དྲངས་ཙང་དེ་འདུག་དེ་ག་ནས་ད་དེ་རིང་ཚོད་པོ་འུ་ཟུག་ཞིག་ཡིན། མདོར་ན་སྟོང་ཉིད་སྒོམ་སྟངས་དང་དགག་བྱ་བཀག་སྟངས་དང་དེ་ག་ཟུག་ཞིག་ཡིན་དེ་སྐོར་ལ་ནོག་ངེས་ཤེས་ཡི་ག་དྲི་བ་དེ་ཟུག་ཡོད་ན་ཡི་ག་ད་ནང་བསགས་ཚར་དེ་སློབ་སྦྱོང་12་ཡོད་མཁན་དེ་ཟུག་ཡོད་ན་ཡི་ག་དྲི་བ་བོར་ཟ། དྲི་བ་བོར་ན་དེ་ནི་ང་དང་དེ་ཐོག་ན་གསལ་པོ་ཤོད་དེ་འཇན་དག་ས་ངས་ཡི་ག་ཞུ་ཅེས་གཅིག་པའི་གསལ་པོ་ཆ་ཅེས་ཤིག་དང་དེ་ཟུག་ཞུ་མི་ནོག་དྲན་མང་མང་པོ་ཨ་ཟུག་ཆ་གོ་ལ། དེ་སྐྱོད་པ་ཙ་ན་དེ་རིང་ཞུ་ཅེས་ཟེར་ན་ཁག་དཔེར་ན་ངས་ད་ཅི་ཞུ་མཁན་ཙོགས་ས་དེ་ནི་ང་དང་སྟོང་ཉིད་རང་ངོས་ནས་མ་གྲུབ་པ་དང་སྟོང་ཉིད་སྒོམ་ཚུལ་དང་སྟོང་ཉིད་16་དང་18་དང་དེ་ཡོད་ནས་ཁྱད་ག་ཟུག་ཞིག་ཡིན། སྟོང་ཉིད་ཚང་མ་ཆོས་ཐམས་ཅད་ཀྱི་སྟོང་ཉིད་ཙོགས་ཡིན་ན་དེ་16་དང་18་དང་དེ་ཡོང་དགོས་ཤེས་རྒྱུ་མཚན་ག་ཟུག་ཞིག་ཡིན། དེ་ཉིད་སྟོང་ཉིད་སྒོམ་སྟངས་ག་ཟུག་ཡིན། རྟོགས་སྟངས་ག་ཟུག་ཡིན། ག་ཟུག་ཞིག་སྒོམ་མ། འོ་ད་དེ་བའི་ཐོག་ག་ང་དང་མདོར་བསྡུས་ཤིག་གི་ཁ་ལེབ་ཟེར་ནོ་བ་ལ་འོ་ཟུག་ཞིག་ཡིན། ཚང་མ་ཇུ་ལེ།